ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཕྲན་སྤེན་པ་སྟོབས་རྒྱལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། གླེང་མོལ་གྱི་ལེ་ཚན་ནང་ལ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཕྲུག་ཁྱིམ་སྡེའི་ཕྱོགས་ཡོངས་ཀྱི་གནད་དོན་ཐད་བོད་ཕྲུག་ཁྱིམ་སྡེའི་དབུ་འཛིན་སྐུ་ཞབས་ཐུབ་བསྟན་རྡོ་རྗེ་ལགས་དང་ལྷན་དུ་ཐེངས་ཀྱི་གླེང་མོལ་ཞུ་གི་ཡིན། ཁོང་དེང་སང་ཨ་མི་རི་ཀ་ལ་ཆིབས་བསྒྱུར་གནང་བའི་གོ་སྐབས་དེ་བཟུང་བྱས་ནས་དེ་རིང་ངས་གོ་སྐབས་དེ་འཚོལ་བ་ཡིན། དེ་ལྟར་ལས་རིམ་འདིའི་ནང་ལ་ཡང་ཐུབ་བསྟན་རྡོ་རྗེ་ལགས་ཀྱིས་ཆིབས་བསྒྱུར་གནང་བ་དེ་ལ་ཡང་ཐོག་མར་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ལོ་གསར་པ་ཤར་བའི་ཐོག་ལ་ཡང་ཅིག་རྟེན་འབྲེལ་གྱི་ད་བཀྲ་ཤིས་བདེ་ལེགས་ཞུས་བྱས་ནས་ད་དེ་ཕེབས་ཡ་གི་སྐུ་མདུན་དཔེར་ན་གལ་ཆེན་པོ་ཞེ་པོ་ཅིག་ཡོད་པ་ཐག་ཆོད་པ་རེད། བྱས་ཙང་ད་ཅིག་གཙོ་བོ་དེ་ད་ཅིག་གི་བོད་ཕྲུག་ཁྱིམ་སྡེ་གི་ད་སྒྲིག་འཛུགས་དེ་ཧ་ལས་པའི་ཆེན་པོ་ཡིན་པ་སོང་ཙང་། དེ་ག་ཙམ་གྱིས་ཁྱེད་དེ་ཆིབས་བསྒྱུར་གནང་ཡ་དེ་སྐུ་མདུན་དེ་རྒྱ་ཆེན་པོ་དང་རྒྱ་གཏིང་ཟབ་པོ་ཅིག་ཡོད་ཀྱི་རེད། དེ་ངོ་སྤྲོད་ཞིག་གནང་རོགས་ཞུ་གི་ཡིན། ལགས་ལགས། ཐུགས་རྗེ་ཆེ། ཐོག་མ་དེ་ངས་ཨ་ནི་ཅིག་བོད་ཕྱི་ནང་གཉིས་སུ་གནས་པའི་གི་ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་ཡ་ཕྱི་ལོ་གསར་ཚེས་ཀྱི་ལ་ཡ་ཨ་ནི་བོད་ཕྲུག་ཁྱིམ་སྡེའི་ཁྱིམ་ཚང་ཆེན་པོ་དེའི་ངོ་ཚབ་ཞུས་ནས་ཨ་ནི་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞེས་ཅིག་ཞུ་ཡ་གཅིག་དང་། ཨ་ནི་ད་རེས་དེ་ཡ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་ནི་གླེང་མོལ་གྱི་ཅིག་ཕ་གིའི་སྡེ་ཚན་དེའི་ནང་ལ་ཡ་མགྲོན་འབོད་གནང་བ་དེ་ལ་ངས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ང་འདིར་བཅར་ཡ་གཙོ་བོ་འདྲ་བོ་དེ་ད་སྤེན་པ་སྟོབས་རྒྱལ་ལགས། ང་ཚོ་བོད་ཕྲུག་ཁྱིམ་སྡེ་དེ་བཙན་བྱོལ་གྱི་ཅིག་ཕ་གིའི་སློབ་གྲྭ་ཁག་མང་པོའི་ནང་ནས་དངོས་གནས་ཅིག་མ་འདྲ་ས་ཅིག་ཕ་གིའི་སྐུ་མདུན་ནས་ཆེད་མངགས་བེད་བེད་ཁ་སོར་བྱིན་གྱིས་བརླབས་པའི་སློབ་གྲྭ་ཅིག་དང་། ཨ་ནི་དེའི་ནང་གསེས་ནས་ཨ་ནི་ཅིག་སྐུའི་གཅུང་མོ་དང་པོ་འདས་མི་སྐུའི་གཅེན་མོ་ཚུལ་ཁྲིམས་ལགས་ཞིང་གཤེགས་དེ་དབུ་འཛུགས་གནང་། ཨ་ནི་དེའི་རྗེས་ལ་ཡ་སྐུའི་གཅུང་མོ་ད་ལྟ་བཀའ་ཟུར་རྗེ་བཙུན་པད་མ་ལགས་ཀྱི་སྐུ་ཚེ་ཧྲིལ་པོ་ད་ཅིག་བོད་ཕྲུག་ཉམ་ཐག་དང་དེ་གས་དེ་གི་གཟིགས་སྐྱོང་གནང་ཡས་རེད། ཤེས་ཡོན་གྱི་ཅིག་ཕ་གིའི་མཐུན་རྐྱེན་སྦྱར་ཡས་རེད། བྱས་ཙང་དངོས་གནས་ཅིག་བཀའ་དྲིན་ཆེན་པོ་ཞེ་པོ་ཅིག་གནང་བའི་གི་གྲུབ་འབྲས་ལ་བལྟས་བྱས་1960 ཐམ་པ་ནས་དུས་ད་ལྟ་བར་ལ་ཡ་ད་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་འགྲིམས་བཞག་པའི་གི་སློབ་ཕྲུག་གི་གྲངས་འབོར་དེ་ཁྲི་ལྔ་མན་ཙམ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་སྤྱི་བཏང་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཅིག་མི་འབོར་གྱི་གྲངས་ཐོ་འདྲ་བོ་ཅིག་གཟིགས་པ་ཡིན་ན། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་འབུམ་གཅིག་དང་ཕྱེད་ཀ་ཙམ་ཞིག་ཟེར་གྱི་ཡོད་རེད། དེའི་གྲངས་ཐོ་འདི་ཏག་ཏག་ཡིན་པ་ཡིན་ན་བོད་ཕྲུག་ཁྱིམ་སྡེ་ནས་འགྲིམས་བཞག་པའི་གི་སློབ་ཕྲུག་གི་གྲངས་འབོར་དེ་ཨ་ནི་ཁྲི་ལྔ་མན་ཙམ་ཞིག་ཆགས་དུས་ཙམ་པ་ཕལ་ཆེར་བཙན་བྱོལ་སྤྱི་ཚོགས་ཀྱི་མི་འབོར་དུམ་བུ་གསུམ་ལ་བཏང་པའི་སུམ་ཆ་གཅིག་ཙམ་ཅིག་ད་བོད་ཕྲུག་ཁྱིམ་སྡེ་འགྲིམས་པའི་གི་སློབ་ཟུར་ཞིག་ཆགས་བསྡད་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་ང་ད་རེས་འདིར་བཅར་ཡ་རྐང་འདྲ་བོ་དེ། ད་བོད་ཕྲུག་ཁྱིམ་སྡེ་ནས་ཐོན་བསྡད་པའི་གི་སློབ་ཟུར་ཨ་ནི་ཅིག་ད་རྒྱ་གར་ནང་རྒྱ་བལ་འབྲུག་གསུམ་ནང་ལ་རེད། ད་ག་ནང་བཞིན་ཅིག་ཕྱིའི་ཡུལ་གྲུ་ཁག་ནང་ལ་མང་ཐག་ཆོད་འདྲ་བོ་ཅིག་ད་རིམ་པས་འཕེལ་རྒྱས་ཡོང་བསྡད་ཀྱི་འདུག་བྱས་ཙང་དེ་ཚོ་ནི་བཟང་ཕྱོགས་ཀྱི་གནས་ཚུལ་ཞིག་རེད། བྱས་ང་ད་རེས་བཅར་ཡ་དེ་རྐང་འདྲ་བོ་དེ་ནིའུ་ཡོག་ནིའུ་ཇར་སི་ཁོ་ཚོའི་སློབ་ཕྲུག་སློབ་ཟུར་ཚོགས་པ་ཁོ་ཚོས་ཀྱིས་ད་མ་གི་ནིའུ་ཡོག་ནིའུ་ཇར་སི་ལ་ཡ་ཁོ་རང་ཚོ་ཁྲིམས་དང་མཐུན་པའི་ཐོག་ནས་དེབ་སྐྱེལ་ཚོགས་པ་དེབ་སྐྱེལ་བྱས་པ་ཅིག་རེད། ལགས་སོ། བྱས་ཙང་དེ་འདྲས་ཡིན་དུས་ཙམ་པ་ཨ་ནི་ཁོ་ཚོའི་ཅིག་རྒན་ལགས་ཅིག་ཐུགས་ལྕོགས་ལྕོགས་ཅིག་ལ་ཡ་དུ་བ་ཅིག་ཆིབས་བསྒྱུར་གནང་ཐུབ་ན། ཡང་སློབ་ཟུར་ཚོ་ལ་བཀའ་སློབ་འདྲ་གནང་ཡས། ཡང་ང་ཚོའི་ད་བོད་ཁྱིམ་གྱི་ཕར་ཅིག་འབྲེལ་བ་འདྲ་བོ་དེ་བཟང་རུ་འགྲོ་ཡས། དེ་འདྲས་ཀྱི་ཅིག་ཁེ་ཕན་འདྲ་བོ་ཅིག་ཡོང་ས་རེད། བྱས་ཙང་རྒན་ལགས་ཐུགས་ལྕོགས་པ་ཡིན་ན་ཅིག་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ཞེས་གསུང་གི་འདུག་བྱས་ཙང་ཨ་ནི་རྐང་གནམ་གྲུའི་འགྲོ་སོང་དེ་གས་དེ་སྦེ་ལ་ཀུའི་བོད་ཕྲུག་ཁྱིམ་སྡེ་ནས་འཚར་ལོངས་བྱུང་བའི་སློབ་ཟུར་ཁོང་ཚོས་ཀྱི་ཕར་ཕྱོགས་ཚུར་ཕྱོགས་དེ་གས་དེ་ཁོ་རང་ཚོས་ཀྱི་དངོས་སུ་དང་བླངས་བྱས་བྱས་དེ་ཞུ་ཡ་ཡིན་ཞེས། འོན་ཀྱང་ང་རྐང་འདྲ་བོ་དེ་ཡོང་ཡ་དེ་དེ་ཡིན། ནིའུ་ཡོག་ནིའུ་ཇར་སི་ཁོང་ཚོའི་སློབ་ཟུར་ཚོགས་པ་ཁོང་ཚོས་ཀྱི་མཉམ་ཐོག་ལ་ཡ་ལས་འཆར་འདྲ་བོ་ཅིག་བྱས་བྱས་ཨ་ནི་དེ་ད་སླེབས་པའི་ཞོར་ལ་ཡ་ཨ་ནི་ད་ད་རེས་དེ་ག་སོ་རེད། དེ་ཕ་གི་ཝ་ཤིང་ཊོན་ཌི་སི་ལ་ཁ་སང་དགོང་དག་ང་ཚོ་སློབ་ཟུར་མང་པོ་ཞིག་གིས་འཛོམས་ཐུབ་མ་སོང་། ཉུང་ཤས་ཅིག་འདུག་ཡིན་ནའི་ཁོ་རང་ཚོ་མཉམ་དུ་ཅིག་ཐུག་སེ་འདྲ་བོ་བྱས། ཨ་ནི་དེ་ནས་ཤར་ལོ་སུ་ལ་མ་སང་ཉིན་མ་གི་ལ་སློབ་ཟུར་ད་ཅིག་གྲངས་འབོར་མང་པོ་ཞིག་ད་མི་འདུག་སྟེ་ཡོད་བསྡད་པ་ཁོ་ཚོ་ཅིག་ཐུག་ཨ་ནི་དེ་ནས་བོ་སི་ཊོན་ལ་ཡང་སློབ་ཕྲུག་ཟུར་པ་མང་ག་ལ་གང་འཚམ་ཅིག་ཡོད་རེད། ཡང་ཁོ་ཚོ་ཅིག་ཐུག་ཨ་ནི་དེ་ནས་ཊོ་རོན་ཊོ་ཁོ་ཚོའི་གི་སློབ་ཟུར་ཚོགས་པ་ཁོ་གི་ཁོ་རང་ཚོ་གི་ཡ་ཡིན་གཅིག་མིན་གཅིག་ཅིག་ཕེབས་ཐུབ་ན་ཡོང་རོགས་བྱས་ཞེས་ཕེབས་རོགས་གནང་ཞེས་བྱས་མགྲོན་ཤོག་འདྲ་བོ་བྱས་གནང་སོང་། ཨ་ནི་ཊོ་རོན་ཊོ་ད་ལྟ་ངས་ཐོངས་མཆན་ཡིན་ཁེ་ན་ཌ་ལ་ཕར་ཐོངས་མཆན་ཞུ་ཡ་དེ་ད་ལྟ་ཞུས་བཞག་ཡོད། ད་དེ་ཐོབ་ཀྱི་ཡོད་མེད་ད་ལྟ་ཧ་གོ་མ་སོང་། བྱས་ཙང་གལ་སྲིད་ཐོངས་མཆན་བི་ས་དེ་འགྲིག་ན་ཨ་ནི་ཕར་ཊོ་རོན་ཊོ་དང་ཁེལ་གྷ་རི་ལ་ཡ་ཕར་ཁྱུག་ཙམ་ཅིག་འགྲོ་ཡ་འཆར་གཞི་འདྲ་བོ་ཅིག་དེ་འདྲ་ཅིག་ཡིན། ལགས་ལགས་སོ། འདི་ལ་ད་ལྟ་མཛད་འཆར་དེ་ག་ཚོད་ད་ཅིག་གི་ཞིབ་ཕྲ་རུ་ཅིག་འདི་འདྲའི་གསུངས་གནང་སོང་། དེ་ཡིན་ནའི་ད་ངས་ད་ཅིག་གི་ཊི་སི་ག་ཚོད་རེད། ཊི་སི་ཝི་ཟེར་ནས་ད་བོད་ཕྲུག་ཁྱིམ་སྡེ་གི་ད་ཅིག་གི་ད་ག་ཚོད་རེད། འདས་པའི་གི་ལོ་རྒྱུས་དང་ཅིག་བར་གྱི་ལོ་རྒྱུས་དང་ད་ལྟའི་གི་གནས་སྟངས་དང་མ་འོངས་པའི་གནས་སྟངས་སྐོར་ཅིག་བཀའ་མོལ་ཞིག་མདོར་བསྡུས་མདོར་བསྡུས་ཞུ་དགོས་བསམ་སོང་། ལགས་སོ། ད་ཡིན། ང་ཚོ་མཁྱེན་གསལ་ནང་བཞིན་རེད། ཨ་ནི་ཅིག་གི་བོད་ཕྲུག་ཁྱིམ་སྡེ་དེ་ཐོག་མར་ད་ལྟ་ང་ཚོ་ངོ་སྤྲོད་གནང་བ་ནང་བཞིན་60་ཐམ་པའི་ལོ་ལ་དབུ་འཛུགས་གནང་བའི་སྐབས་ལ་ཡང་དེ་དུས་ད་ང་ཚོ་བོད་ཀྱི་གནས་ཚུལ་དེ་ཡང་ད་ཅིག་ད་ལྟ་གི་གནས་ཚུལ་དང་མ་འདྲ་བ་ཅིག་རེད། དེ་དུས་སྤུ་གུ་ཚོ་ད་ཅིག་གི་ཡང་མིན་ན་ཕ་མ་མེད་མཁན་སྤུ་གུ། ཡང་མིན་ན་ཅིག་ཕ་མ་ཡོད་པ་ཡིན་ནའི་ཞེ་དྲག་ཆེ་ཞེ་དྲག་གི་ཅིག་གི་ཉམ་ཐག་ཅན་དེ་འདྲའི་དེ་འདྲ་པའི་ད་བུ་གསོ་ཁང་ནང་ལ་ཡང་ད་ལྟ་གསུངས་པ་ནང་བཞིན་སྐུ་ཡི་གི་ཅིག་གི་ཅི་མ་དེ་འདྲ་བྱས་ཁོ་རང་ཚོ་གཟིགས་སྐྱོང་གནང་བ་རེད། དེ་ནས་ད་རིམ་པས་རིམ་པས་བྱས་ད་བོད་ཀྱི་བུ་གསོ་ཁང་གི་ཟེར་ན་ད་དེ་དུས་བུ་གསོ་ཁང་ཟེར་མིང་བཏགས་ཡོད་རེད། ཐོག་མར་བོད་པའི་ཁ་རྒྱུན་ནང་ལ་ཡང་ད་ཡིན་ནའི་བོད་ཕྲུག་ཁྱིམ་སྡེ་དེ་ཕར་བསྒྱུར་བྱས་ནས་ཨ་ནི་ཅིག་གི་ད་བོད་ཕྲུག་ཁྱིམ་སྡེ་གི་ངོ་བོ་དེ་རིམ་པས་རིམ་པས་ཨ་ནི་ཡ་ད་དུས་ཚོད་ཀྱི་ད་ཅིག་གི་བབ་དང་བསྟུན་རེད། ཆབ་སྲིད་ཀྱི་གནས་སྟངས་རེད། གང་ཅིའི་ཐོག་ནས་འགྱུར་བ་ཆེན་པོ་ཞེ་པོ་ཕྱིན་པ་རེད། ད་ལྟ་བར་དུ། ནི་རེད། སྤེན་པ་ལགས་འདི་ད་བོད་ཕྲུག་ཁྱིམ་སྡེ་གི་འཕེལ་རིམ་ལ་གཟིགས་པ་ཡིན་ན་ད་60་ཐམ་པ་ནས་མར་བརྩིས་པ་ཡིན་ན། གཅིག་ཕ་གིའི་གཅིག་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་གཅིག་ཛ་དྲག་ས་ལྷག་པར་དུ་གཅིག་ཕ་གིའི་བོད་ཕྲུག་རེད། འདི་ཡི་ཤེས་ཡོན་རེད། གཅིག་ཁོ་གཅིག་ཛ་དྲག་གི་གནས་ཚུལ་འདྲ་བོ་ག་པར་ཡིན་པ་ཡིན་ན་ཁོ་ལ་ཡ་ཡ་མ་རྒྱབ་མ་ཚར་ར་སོ་ཅིག་སྒང་ལ་ཡ་འཚར་ལོངས་བྱུང་ཤོར་བའི་ག་སོ་རེད་ཅིག་ཚོགས་པ་ཆགས་བསྡད་ཡོད་རེད། ཐོག་མ་1960་ཐམ་པའི་གི་སྤྱི་ཟླ་5་པའི་ཏ་རིག་ཚེས་17་ལ་ཡ་ཐོག་མ་བོད་ཕྲུག་51་ཅིག་ཇམ་མུ་ཁུལ་དེ་དུས་ཙམ་པ་ལམ་བཟོ་རྒྱུག་མཁན་ཇམ་མུ་ནང་ལ་ཁག་ཅིག་ཡོད་ས་རེད། ཕ་གིའི་སྤུ་གུའི་ནད་ཡམས་འདྲ་བོ་ཅིག་བྱུང་བྱས་ཨ་ནི་དེ་སྐུ་མདུན་ནས་མཁྱེན་བྱས་ཨ་ནི་ཆེད་མངགས་མལ་གྲོ་ཕར་བཏང་གནང་བྱས་ཨ་ནི་བུ་51་ཅིག་ཚུར་བཞེས་ཕེབས་ཤག་བྱས་ཙང་ད་དེ་སྐབས་དེ་དུས་ཙམ་པ་ཁོ་བུ་བཅོལ་ཁང་རྣམ་པ་རང་མ་གཏོགས་ཅིག་དུས་ད་ལྟ་ཅིག་ཕ་གིའི་བཙན་བྱོལ་སྤྱི་ཚོགས་ནང་ལ་ཤེས་ཡོན་གྱི་བསྟི་གནས་རྒྱ་ཆེ་ཤོས་འདྲ་བོ་ཅིག་ཆགས་ཡག་གི་དུས་དུས་དེ་གལ་ཡོད་མ་རེད། ད་ཡིན་ནའི་མིན་སྐུ་མདུན་གྱི་བྱིན་གྱིས་བརླབས་པའི་དེ་བུ་བཅོལ་ཁང་དེ་ད་ལྟ་དངོས་གནས་ཅིག་ང་རང་བཙན་བྱོལ་སྤྱི་ཚོགས་ཀྱི་ངོམས་སུ་ཆོག་པའི་གི་ཅིག་ཤེས་ཡོན་གྱི་བསྟི་གནས་གཞི་རྒྱ་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་60 70 དེ་ཚོའི་ནང་ལོགས་ལ་ཡ་ད་བོད་ཕྲུག་ཁྱིམ་སྡེ་ནས་ཅིག་ཡ་རྒྱབ་དགོས་སུ་རྐང་འདྲ་བོ་དེ་ད་ཅིག་ཕ་མ་གཉིས་མེད་རེད། དྭ་ཕྲུག་རེད། ཡང་ན་ཕ་མ་གཉིས་ཡོད་ཡིན་པ་ཡིན་ནའི་ཅིག་དཀའ་ངལ་ཅན། ད་ཡན་ལག་ཁག་དཔེར་ན་ཅིག་ལ་དྭགས་ནས་སྦེལ་ཀོབ་ནས་བཟུང་བྱས་གང་ལྟར་ཅིག་བོད་པའི་སྤྱི་ཚོགས་ག་པ་ལ་ཡིན་པ་ཡིན་ན་དགོས་གལ་ཆེ་ས་ག་པ་ཅིག་ལ་གཟིགས་པ་ཡིན་ན་ནི་ལམ་ཤོག་གི་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་སྐུ་ལས་བསྐྱོན་གནང་བྱས་ཁྱབ་སྤེལ་དེ་ཚོ་ཕྱིན་པ་རེད། ད་དེ་ནས་མར་ཅིག་གཟིགས་པ་ཡིན་ན། ད་80འི་ནང་དུ་ང་ཚོ་འབྲུག་གི་གནས་ཚུལ་ཛ་དྲག་མང་པོ་ཆགས་བྱས་སྤུ་གུ་ག་ལ་གང་འཚམ་ཅིག་བཞེས་ཡོད་རེད། གློ་ནས་ཛ་དྲག་གནས་ཚུལ་ཆགས་དུས་ཡང་གློ་ཁུལ་ནས་བུ་ཕྲུག་གང་འཚམ་ཅིག་ཆགས་ཡོད་རེད། ད་80 གྱ་གྲངས་ནས་མར་བྱས་དུས་ད་ལྟ་བར་ལ་ཡ་ང་ཚོས་ཡ་རྒྱབ་ས་གཙོ་རྐང་འདྲ་བོ་དེ་ད་བོད་ནས་མར་གསར་དུ་འབྱོར་མཁན་ཨ་བ་ཚོ་ཆགས་བསྡད་ཡོད་རེད། ལགས་རེད། བྱས་ཙང་ད་ང་ཚོའི་གི་རྒྱབ་ལྗོངས་ལོ་50 57་གི་ནང་ལ་མར་གཟིགས་པ་ཡིན་ན་ཁོ་ཅིག་བོད་པའི་སྤྱི་ཚོགས་ནང་ལ་ཅིག་ཛ་དྲག་གི་དགོས་གལ་འདྲ་བོ་ཅིག་ལྷག་པར་དུ་ཅིག་ཤེས་ཡོན་དང་འབྲེལ་བའི་ད་སློབ་ཕྲུག་གི་བུ་ཕྲུག་གསོ་སྐྱོང་དང་འབྲེལ་བའི་ཐོག་ནས་ཅིག་ཡ་རྒྱབ་མ་ཚར་རེད་ཟེར་ཅིག་དེ་མ་གཏོགས་འཆར་གཞི་ཞེ་པོ་ཅིག་སྔོན་ནས་བཏིང་ཨ་ནི་གཞི་ནས་ཅིག་གྲ་སྒྲིག་འདྲ་བོ་བྱས་འདི་འདྲ་གས་བྱུང་ཡོད་མ་རེད། ཁོ་འཚར་ལོངས་ཁོ་རང་འདི་འདྲས་རེད། ད་དུས་ད་ལྟ་སྤེན་པ་ལགས་ཁྱེད་རང་དྲི་བ་འདི་རེད། ད་སྔ་མོའི་གི་གནས་ཚུལ་དང་ད་ལྟའི་གནས་སྟངས་དེ་འགྱུར་བ་ཆེན་པོ་ཞེ་དྲག་ཕྱིན་ཡོད་རེད། སྐབས་གཅིག་ལ་ཡ་བོད་ནས་ང་ཚོ་ད་ཅིག་གསར་དུ་འབྱོར་མཁན་བུ་ཕྲུག་མང་པོ་ཡོད་རེད། ད་ཕྱིས་སུ་ད་ཅིག་90 ཁ་སང་2008་ནས་མར་བྱས་ནས་ད་སྤུ་གུའི་གྲངས་འབོར་དེ་ཉུང་རུ་ཕྱིན་བསྡད་ཡོད་རེད། ད་ག་ནང་བཞིན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་གཟིགས་པ་ཡིན་ན། ད་བོད་མི་ཕལ་ཆེར་ཅིག་སྔ་མའི་60 70་གི་གནས་སྟངས་དང་ད་ལྟའི་ཆ་ནས་གཟིགས་པ་ཡིན་ན་ས་དང་གནམ་གྱི་ཐོག་ནས་དཔལ་འབྱོར་གྱི་ཡར་རྒྱས་བཏང་སྟེ་གང་ཅིའི་ཐོག་ནས་འཚོ་བའི་གནས་སྟངས་དེ་ཚོ་ཞེ་པོ་ཅིག་བཟང་རུ་ཕྱིན་བསྡད་ཡོད་རེད། ད་ག་ནང་བཞིན་ཅིག་ད་བཙན་བྱོལ་སྤྱི་ཚོགས་ནས་ཅིག་ལྷག་པར་དུ་རྒྱ་གར་སོགས་ར་ཅིག་ཡིན་ན་ད་ཅིག་བོད་མི་མང་པོ་ཅིག་ནུབ་ཕྱོགས་ཕྱོགས་ལ་ཕར་གནས་སྤོས་བྱེད་ཡ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་སྔ་མོའི་གི་གནས་སྟངས་དང་ད་ལྟའི་གནས་སྟངས་བསྡུར་བ་ཡིན་ན། ཁོ་ཅིག་འགྱུར་བ་ཆེན་པོ་ཅིག་ཕྱིན་བསྡད་ཡོད་རེད། སྤུ་གུའི་གྲངས་འབོར་བརྩིས་པ་ཡིན་ནའི་དངོས་གནས་2008་གོང་ལ་ཡ་བོད་ཕྲུག་ཁྱིམ་སྡེ་ལ་ད་སྤྱི་ཡོངས་ཀྱི་ཐོག་ནས་སྤུ་གུ་18020་དེ་འདྲའི་བར་ཅིག་ཡོད་རེད། ད་དུས་ད་ལྟ་བཞག་པ་ཡིན་ན་སྤུ་གུ་སློབ་གྲྭ་འགྲིམ་བཞིན་པའི་སློབ་ཕྲུག་གྲངས་འབོར་རང་ད་9000་ལྷག་ཙམ་མ་གཏོགས་ཅིག་ཡོད་མ་རེད། བྱས་ཙང་འདི་ད་ཅིག་ཁ་སོ་རེད། འགྱུར་བ་ཆེན་པོ་ཅིག་ཕྱིན་བསྡད་དུས་ཙམ་པ་ད་འགྱུར་བ་དེ་དངོས་ཡོད་གནས་ཚུལ་ཅིག་རེད། ལགས་རེད། ད་ག་དུས་སྐུ་མདུན་ནས་ག་དུས་ནས་འདི་རི་ཡ་ལི་ཊི་ལ་ཕེ་སི་བྱེད་རོགས་གསུང་གི་ཡོད་རེད། དངོས་ཡོད་གནས་ཚུལ་ལ་ཡ་འགྲོ་རེད་བ། ད་སྔ་མ་འདི་འདྲས་ཅིག་ཡོད། ད་ལྟ་ང་ཚོ་འདི་འདྲས་ཞིག་བསྡད་ཀྱི་ཡིན་ཟེར་ཅིག་གནས་སྟངས་འདི་བསྡད་ཀྱི་མ་རེད། འདི་འདྲས་སོང་ཙང་ད་སྤུ་གུའི་གྲངས་འབོར་ལ་ཡ་དཔག་པའི་གི་ད་ང་ཚོས་ཅིག་ཁ་སོ་རེད། ཡ་རྒྱབ་དགོས་ས་དེ་ད། སྔ་མ་ང་ཚོ་ཛ་དྲག་གི་གནས་ཚུལ་ཅིག་གི་ཐོག་ནས་ཅིག་ཡ་རྒྱབ་མ་ཚར་ཅིག་བསྡད་པའི་སྒང་ལ་ཡ་ད་ད་ལྟའི་ཆ་ལ་ཡ་ཛ་དྲག་གནས་ཚུལ་དེ་ཞེ་པོ་ཅིག་མེད་དུས་ཙམ་པ་ད་ང་ཚོ་སྤུས་ཚད་སྒང་ལ་མར་ཤུགས་རྒྱག་ཡ། ལགས་སོ། ད་དངོས་གནས་ཅིག་ཕ་གིའི་སྤུ་གུ་ཚོ་ལ་ཡ་ཤེས་ཡོན་ གདིང་མ་དེ་ཅིག་ཕ་གིར་ཅིག་སྔ་མ་ང་ཚོ་ད་ཅིག་ད་ལྟ་བར་ཅིག་ཤེས་ཡོན་གྱི་བསྟི་གནས་རྒྱ་ཆེ་ཤོས་སྤུས་ཚད་ག་ལ་གང་འཚམ་ཅིག་ད་ཐོན་ཐུབ་བྱུང་ཡོད་རེད། སྤྱི་ཚོགས་ནང་ལ། ད་ཡིན་ནའི་ཅིག་ད་སྤུ་གུ་གྲངས་འབོར་དེ་ཞེ་པོ་ཅིག་ཉུང་རུ་ཕྱིན་འདུག་དེ་ལས་ལྷག་གི་ད་ང་ཚོ་སྤུས་ཚད་སྒང་ལ་ཤུགས་རྒྱབ་པས་འདི་ང་ཚོས་ད་གཙོ་བོ་འདྲ་ཅིག་སེམས་བསྡད་ཀྱི་ཡོད་ལགས། དོན་དུ་ལ་ད་དེ་ཡང་ད་ཤེས་ཡོན་གྱི་ད་ཅིག་སྤུས་ཚད་དེ་ཡར་རྒྱས་བཏང་སྟེ་ད་དཔེ་ད་དངོས་གནས་དམིགས་ཡུལ་གྱི་ནང་ནས་དམིགས་ཡུལ་གྱི་ད་ཅིག་གཙོ་ཆེ་ཤོས་ཅིག་ཆགས་དགོས་ཀྱི་ཡོད་རེད་ལ། རྣམ་པ་ཚོས་དཔེར་ན་ཅིག་གི་དགོངས་པ་དེ་ག་རང་བཞེས་ཀྱི་ཡོད་རེད། ཕྱག་ལེན་དེ་དེ་གི་ཐོག་ལ་ཡང་ད་གནང་གི་ཡོད་རེད། རེད་དེ་ད་ཡིན་ན་ཅིག་ད་སྤུ་གུ་གི་དཔེར་ན་སློབ་གྲྭ་ནང་ལ་ཅིག་གི་འཛུལ་ཞུགས་བྱེད་ས་ཚང་མ་ད་ཡང་ཅིག་ཤེས་ཡོན་གྱི་ཐོག་ལ་ཅིག་ད་མཐར་རྒྱས་ཀྱི་ཞུ་སེམས་ཐུབ་པ་དེ་འདྲ་ཆགས་ཡ་ཁག་པོ་ཡོད་པ་ཅིག་རེད། ཡིན་དུས་ཡིན་དུས་ག་ལ་ཡང་ཅིག་གི་ད་སྤྱི་ཚོགས་ནང་ལ་ཡང་ཅིག་གི་ཤེས་ཡོན་ཅན་ཅིག་དགོས་ཀྱི་ཡོད་རེད། ཡང་ཅིག་དེ་མ་ཡིན་པའི་ད་ཅིག་གི་ད་མི་ཚེ་གི་དམིགས་ཡུལ་གཅིག་ཡང་རུ་བ་ད་ཅིག་བཙན་བྱོལ་ནང་བསྡད་པ་ཡིན་ན་འདྲ། ལྷག་པར་དུ་ང་ཚོ་ད་མ་འོངས་པར་བོད་ལ་ལོག་ཡག་གི་དེ་འདྲ་ཅིག་གོ་སྐབས་བཟང་པོ་ཤར་བ་ཡིན་ན་ཡང་བོད་ཀྱི་འཛུགས་སྐྲུན་གྱི་རུ་བ་ད་ཅིག་ཐ་ན་མ་སོང་ནས་ད་ཅིག་ཤིང་བཟོ་ཆེན་པོ་ནས་ཅིག་བྱེད་ཐུབ་ཡག་གི་དེ་འདྲ་གི་ལག་ཤེས་སྦྱང་ཡག་དེ་གལ་ཆེན་པོ་རེད་བ། དེ་འདྲའི་ཐོག་ལ་ཡང་ཊི་སི་བི་གི་ད་རྡ་ས་བོད་ཕྲུག་ཁྱིམ་སྡེ་ཁང་གི་ད་དཔེར་ན་ཅིག་འཆར་གཞི་དང་མཚུངས་པའི་ཐོག་ནས་དེ་འདྲ་མང་པོ་ཅིག་སྤེལ་གནང་འདུག་དེ་ཚོ་ག་རེ་ག་རེ་ཡིན་ནམ། ད་བདེན་པ་ལ་གསུང་ཡག་དེ་རེད། ངས་ད་ལྟ་འདས་པའི་གི་ལོ་ངོ་50འི་ནང་ཅིག་བོད་ཕྲུག་ཁྲི་ཚོ་5ཙམ་ཅིག་ཐོན་ཡོད་རེད། ད་ཁྲི་ཚོ་5དེ་ཐོན་པ་དེ་ཚང་མ་ལོག་དཔེ་ཁོ་ར་དཔེ་ཤེས་ཡོན་པའི་གནས་ཚད་དཔེ་ཞེ་པོ་འདྲ་མཐོ་པོ་དེ་འདྲ་གང་ཡང་མ་རེད། ཁ་ཤས་ཡང་མི་སོ་སོ་སོའི་གི་ཅིག་འཛིན་གྲྭ་10པ་ཟེར་འཛིན་གྲྭ་8པ་ཟེར་ཐོན་པ་དེ་འདྲའི་ཡོད་མདོག་ཁ་པོ་རེད། གང་ལྟར་དུ་དེ་ཚོ་མ་ཅིག་གཟིགས་པ་ཡིན་ན་95%ལྷག་ཅིག་ཕལ་ཆེར་དེ་ཅིག་གཞུང་ཞབས་ནང་ལ་ཟེར་ཡ་འདུག་ང་རང་ཚོ་བོད་ཕྲུག་ཁྱིམ་སྡེའི་ནང་ལོགས་ལ་ཟེར་ཡ་འདུག་ད་ལྟ་ནུབ་ཕྱོགས་ཁག་ནང་ལོགས་ལ་སོ་སོ་སོ་རང་མགོ་འདྲ་པོ་ཅིག་ཐོན་བྱས་ཅིག་ཡག་ཐག་ཆོད་ཆགས་ཤག་དཔེ་མ་སྲིད་ཡག་པོ་ཆགས་ཤག་དེ་ནི་ང་ཚོ་སྤོབས་པ་བྱེད་འོས་པ་ཅིག་རེད་ཤག་ད་རེད་དེ་ཡིན་ནའི་ཅིག་ད་ག་སོ་རེད། རིམ་པས་ཅིག་ད་ད་ལྟ་ཁྱེད་རང་གསུང་ཡ་རེད། རྒྱལ་ཁབ་ཅིག་འཛུགས་སྐྲུན་བྱེད་དགོས་ཀྱི་ཡོད་ན། ང་ཚོ་ཚང་མ་ལོག་རྦད་དེ་ཡིག་ཚང་ཅིག་ནང་ལ་ལས་ཀ་བྱས་རྦད་དེ་white collar job ཡིན་ན་ལབ་ཀྱི་འདུག་དེ་བ་ཡིན་ན་རེད་བ། ཚང་མ་ཡིག་ཚང་ཅིག་ནང་བསྡད་བྱས་ན་ཡོང་མ་རེད་བ། ལགས་རེད། རྒྱལ་ཁབ་ཅིག་འཛུགས་སྐྲུན་བྱེད་ཡ་ལ་ཡ་མི་རིགས་དེ་གི་ལས་རིགས་ཀྱི་ཐོག་ནས་ད་ཅིག་ཙག་སྒྲ་ཅིག་ལ་མེད་ནས་བཟོ་ཐུབ་ཡ་རྣམ་གྲངས་འདི་གྱད་འདི་ཚང་མ་བསྐྲུན་དགོས་ཀྱི་ཡོད་རེད། དཔེར་ན་ཅིག་འདི་གྱད་དེ་སོ་སོའི་རྒྱལ་ཁབ་ནང་མི་རིགས་འདི་གྱད་དེ་བཟོ་མ་ཐུབ་ན། ད་ཕྱི་ལོགས་ནས་ཕྱིའི་རྒྱལ་ཁབ་ཅིག་ནས་ཁོ་ཚོང་འབྲེལ་གྱི་ཐོག་ནས་ཉོ་དགོས་ཀྱི་རེད་བ། ཡང་མིན་ཕར་རེ་དགོས་རེད། ཡང་ན་རེ་དགོས་ཡ་ཆགས་ཀྱི་རེད་བ། བྱས་ཙང་འདི་རེད་མོ། རང་ཁ་རང་གསོ་ད་རང་ཁ་རང་གསོ་ནང་ལ་ཡ་འབད་འབད་ལྷུག་ལྷུག་ཡོད་ཙམ་མ་ཟད་པའི་གི་ཕར་ད་འདོད་པ་ཚོང་འབྲེལ་བྱེད་ཐུབ་ཡ་གི་ནུས་སྟོབས་སྤེལ་ཡ་དེ། དེ་རྒྱལ་ཁབ་ཀྱི་འཛུགས་སྐྲུན་གྱི་ཐོག་ནས་གནད་འགག་ཆེན་པོ་རེད་བསམ་གྱི་འདུག་དགོས་གལ་དེ། དེ་འདྲ་ཅིག་ཡིན་པའི་ཆ་ནས་ཅིག་བོད་ཕྲུག་ཁྱིམ་སྡེ་གི་ད་དཔེར་ན་ཆ་བཞག་ན་ང་ཚོ་སེ་ལ་ཀུའི་ཕ་གི་ལ་ཡ་ལས་རིགས་སློབ་སྦྱོང་ད་ང་ཚོས་སློབ་གྲྭ་གཅིག་འགོ་བཙུགས་ཚར་ཡོད་རེད། ད་དེ་དེ་བཙུགས་ནས་ད་ལོ་མང་པོ་འགྲོ་གི་ལྡེ་ར་ལྡུན་འགྲམ་དུ་ཡོད་རེད་བ། ལྡེ་ར་ལྡུན་འགྲམ་དུ་ཡོད་རེད། དེ་ལ་ཡ་དུས་ད་ལྟ་ཅིག་ལས་རིགས་སྦྱོང་བརྡར་བྱེད་ས་འདྲ་མིན་ཅིག་ཕ་གི་སྣ་ཚོགས་ཕལ་ཆེར་12ཙམ་ཡོད་རེད། ད་འདྲ་མ་འདྲ་རེད། གློག་བཟོ་ཡ་ཡོད་རེད། ཅིག་ད་ཅིག་ཕ་གི་སྐྲ་བཟོ་ཡ་ཡོད་རེད། ཞལ་ལག་བཟོ་ཡ་ཡོད་རེད། ཨ་ནི་ཅིག་ཕ་གི་ཁ་སོ་རེ་ཅིག་སྣེ་ལེན་བྱེད་ཡ་དེ་ཡོད་རེད། ཨ་ནི་ཅིག་དྲུང་ཡིག་སློབ་སྦྱོང་བྱེད་ཡ་བཟོ་རེད། ཨ་ནི་ཅིག་ཁ་ཟས་ཅིག་མོ་འཕྲུལ་འཁོར་གྱི་རིགས་བཟོ་ཡ་ད་ཅིག་ད་ག་འདྲ་དེ་ལས་རིགས་སྦྱོང་བརྡར་བྱེད་ས་དེ་ཕལ་ཆེར་ལས་རིགས་སྦྱོང་བརྡར་སྣེ་མ་འདྲ་12ཙམ་ཅིག་ཡོད་རེད། བྱས་ཙང་ད་ལྟ་འདི་འདྲ་བལྟས་པ་ཡིན་ན་དེ་ཚོའི་ནང་ནས་ཐོན་པའི་གི་སློབ་ཕྲུག་དེ་གྱད་དེ་ཚང་མ་གྱོང་ཐག་ཆོད་ཆགས་ཤག་སོ་སོའི་རྐང་པའི་སྒང་ལ་སོ་སོས་ལངས་ཐུབ་པ་ཙམ་མ་ཟད་པའི་གི་སོ་སོའི་གི་ཡང་གཞན་པ་ལ་འདི་འདྲའི་ལས་ཀ་སྤྲད་ཐུབ་ཡ་འདྲ། དཔེ་བཞག་པ་ཡིན་ན་ད་ལྟ་ང་ཚོས་ལྡེ་ར་ལྡུན་ཕ་གི་ལག་ཤེས་སློབ་གཉེར་ཁང་ནས་ཡོད་པ་དེ་རྒྱ་གར་བྱང་ཕྱོགས་ཁོ་རའི་ནང་ནས་དེང་སང་ད་རྩེ་ཕུད་ཅིག་ལ་ངོས་འཛིན་བྱེད་ཡ་གི་ཁོ་ཚོས་དེང་སང་འདི་བྱས་ཡོང་གི་འདུག་གང་ལྟར་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། རེད་བ། གཅིག་ཕ་གི་ལས་རིགས་ཀྱི་ཐོག་ནས་ང་ཚོས་ཅིག་ཧྲ་ཏག་ཏག་ཅིག་མི་རིགས་ཁོ་རང་ཅིག་ཧྲ་ཏག་ཏག་ཆགས་ཡ་དེ། ད་འདི་ཡོང་ཡ་ལ་ཡ་ང་ཚོས་གི་ཅིག་ཕ་གི་ད་ལྟ་སེ་ལ་ཀུའི་ལྡེ་ར་ལྡུན་ཡོད་དེ་བས་ལས་རིགས་སློབ་གཉེར་ཁང་འདི་གལ་ཆེན་པོ་བརྩི་གི་ཡོད་ནའང་། ག་ན་རང་རེད། ད་དེ་ལས་རིགས་དེ་དངོས་གནས་དཔེ་མི་སྲིད་ཀྱི་ད་ཅིག་གི་གནད་འགག་ཆེན་པོ། ལགས་རེད། སྤྱི་ཚོགས་ལ་ཕན་པ། སྒེར་ལ་ཕན་པ། ལགས་རེད། དཔེར་ན་ངས་དཔེ་མཚོན་རུ་ཞུས་པས་ན། ད་འདས་པའི་ལོ་དཔེར་ན་ད་20རྩ་གྲངས་ནང་ལ་ཡ་ཅིག་ད་རྒྱ་གར་དང་བལ་ཡུལ་ནས་ཅིག་གཞོན་སྐྱེས་མང་པོ་ཅིག་ཨ་མི་རི་ཀ་སོགས་ད་གཞིས་ཆགས་བྱས་པའི་ཁོངས་སླེབས་པའི་ཁོངས་ལ་ཡ། ད་ཅིག་རྒྱ་གར་ནས་ཡོང་དུས་གང་ད་ཅིག་གི་མ་སི་ཊར་དང་དེ་འདྲས་ཀྱི་ཕྱག་འཁྱེར་འཁྱེར་ཡོད་རྒྱུ་རེད། ནས་དེ་སླེབས་དུས་ཀྱི་དཀའ་ལས་ཞེ་པོ་ཉོས་ཏེ། ད་གཞི་ནས་བསམ་ད་ཨོ་སྔོན་མ་རྒྱ་གར་བསྡད་དུས་ག་ལ་ཤེས་ཅིག་སྦྱང་ཡོད་ན་ད་ད་ལྟ་ག་བ་ཡིན་ན་ལས་ཀ་ག་རེ་ཡིན་ན་འཛུལ་ཆོག་ཆོག་རེད་འདི་འདུག་བསམ་པ་འདི་འདྲས་ཀྱི་ད་ཅིག་ཀུན་སློང་འདི་མང་པོ་ཅིག་སྐྱེས་ཡོད་རེད། ཡིན་ནའི་ད་ད་ཆ་དཔེར་ན་འདི་གི་སེམས་ཚོར་འདི་བ་ད་ཅིག་གི་དངོས་གནས་ཉམས་སུ་མྱངས་བྱས་ནས་དངོས་གནས་ཊི་སི་ཝི་གི་ཆ་དཔེར་ན་ད་བོད་ཕྲུག་ཁྱིམ་སྡེ་ཁང་གི་ཆ་བཞག་པ་འདི་གའི་ལས་དོན་འདི་གའི་དངོས་གནས་ཞེ་དྲག་ཡག་པོ་རེད་བསམ་གི། ད་ངས་བཀའ་འདྲི་གཅིག་ཞུ་ཡ་འདི་ག་རེ་ཟེར་ན་ད་ད་གིན་ཐུབ་བསྟན་ལགས་ངོ་སྤྲོད་གནང་བ་ནང་བཞིན་རེད། ད་བོད་ནས་སྐབས་ཅིག་ལ་ཡ་སྤུ་གུ་ཞེ་པོ་ཅིག་ད་ཅིག་བོད་ཚུ་རྒྱ་གར་ནང་སླེབས་ཐུབ་ཡའི་གོ་སྐབས་བྱུང་བ་རེད། བར་སྐབས་ཅིག་ལ་ད་ཡང་སྤུ་གུ་གྲངས་ཀ་རྒྱ་མིའི་གི་དྲག་གནོན་གྱི་རྐྱེན་པས་ད་ཡང་ཅིག་གི་ཡོང་ཡ་དེ་ཧ་ལམ་དུ་མཚམས་ཆད་པ་བཟོ་འདྲ་འདི་འདྲའི་གི་སྐབས་ལ་ཁེལ་བ་ཅིག་རེད། ཡིན་ནའི་ད་ཅིག་གི་ད་གནས་ཚུལ་གྱི་འགྱུར་བ་ག་ཚོད་ཕྱིན་ནས་མ་ཟེར་ནས་ད་དཔེར་ན་ཅིག་གི་དཔེར་ན་ལས་ཤེར་སློབ་གྲྭ་ཡིན་ན་འདྲ། འོ་ར། Vocational Education། དེ་སྤྱིར་བཏང་གི་ཅིག་ཡོངས་ཁྱབ་ཀྱི་སློབ་གྲྭ་ཡིན་ན་འདྲ། ཚང་མ་ད་དེ་གའི་མུ་མཐུད་འཛིན་སྐྱོང་གནང་དགོས་ཡོད། ད་དཔལ་འབྱོར་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པ་གསུངས་འདུག་དེ་ད་ཅིག་སྔོན་མ་དུ་བ་ཡིན་ན་ཅིག་གི་ཇར་མན་རོགས་ཚོགས་ལ་སོགས་པ་དེ་འདྲས་ཀྱི་ཞུ། ད་ཆ་དེའི་འགྱུར་བ་ག་ཚོད་ཕྱིན་ཡོད་ན། ན་རེད། དེ་དྲི་བ་དེ་ལ་ཡ་ལན་མ་བརྒྱབ་གོང་ནས་ངས་ད་ལྟ་ལས་རིགས་སློབ་གཉེར་ཁང་གི་དེ་ཐོག་མར་ང་ཚོ་འགོ་འཛུགས་བྱས་པའི་སྐབས་ལ་ཡ་ང་ཚོ་དཀའ་ངལ་འཕྲད་སོང་། ག་རེ་ཟེར་ན་ང་ཚོ་བོད་པའི་གི་ཕ་མ་ཚོའི་ངོས་ནས་འདི་ལ་ཡ་ངོས་ལེན་ཞེ་པོ་བྱེད་ཀྱི་མི་འདུག་དཔེར་ན་ལྕགས་བཟོ་ཡོད་རེད། ད་ལྕགས་བཟོ་བྱེད་ཡ་ལ་ཡ་སྤུ་གུ་བཏང་ཡ་འདོད་པ་བྱེད་ཀྱི་མི་འདུག་ག་རེ་རེད། སྐྲ་བཟོ་ཡ་བཟོ་འདྲ་ད་ཅིག་ཡོད་རེད་བ། འདི་ལ་ཡ་ཁོ་ཅིག་ང་ཚོའི་ཕ་མ་ཚོའི་ངོས་ནས་ད་ཅིག་ཁག་ད་ཡོད་མ་རེད། ཕ་མ་ཚོའི་རེད་བ། སོ་སོའི་སྤུ་གུ་འདི་ཅིག་ད་ཅིག་སློབ་སྦྱོང་འདྲ་ཚད་མཐོ་ཞེ་པོ་བྱུང་ན་བསམ་བྱས། ཡིན་ན་ང་ཚོ་རྒྱལ་ཁབ་ཅིག་འཛུགས་སྐྲུན་བྱེད་ཡ་ལ་མི་རིགས་འདྲ་མི་འདྲ་དགོས་རེད་བ། བྱས་ཙང་ལས་རིགས་དེ་འདྲའི་ནང་ལོགས་ལ་ཕ་མ་ཚོས་བཏང་ཡས་ལ་ཡ་འདུན་པ་ཞེ་དྲག་མ་བྱས་པའི་གི་དང་པོ་ཐོག་མར་ང་ཚོ་ལོ་གཉིས་གསུམ་གྱི་རིང་ལ་ཕ་གི་སྤུ་གུ་འཛུལ་ཞུགས་བྱེད་མཁན་ལས་ཁག་པོ་ཆགས་རེད། ད་དེང་སང་ད་ཕ་གི་སྤུ་གུ་མ་གིར་མ་ཚུད་པའི་དཀའ་ངལ་ཆེ་གི་འདུག་རེད་བ། བྱས་ཙང་ཁོ་པའི་དུས་ཚོད་ཀྱི་འགྱུར་བ་ཆེན་པོ་ཞེ་པོ་ཕྱིན་ཚར་ཤག་འདི་རེད། ཡང་ད་ལྟ་ཁྱེད་རང་གསུང་ཡ་དེ་ད་ཅིག་ཕ་གི་དཔལ་འབྱོར་གྱི་གནས་སྟངས་དེ་ད་ཛ་ཚ་སྤུ་གུ་ཅིག་ཅིག་གསུང་ཡ་ཅིག་ཡོད་རེད་བ། དེ་དངོས་ཡོད་གནས་ཚུལ་རེད། ཡིན་ནའི་ཅིག་ད་དེ་བོད་ཕྲུག་ཁྱིམ་སྡེ་གཅིག་པུ་ཅིག་ལ་ཡ་དེ་ཛ་དྲག་གི་གནས་ཚུལ་ཐུག་པ་ཅིག་མ་རེད། སྤྱི་ཡོངས་ཀྱི་འཛམ་བུ་གླིང་ནང་ལ་གཟིགས་པ་ཡིན་ན་ཅིག་ད་དཔལ་འབྱོར་གྱི་གནས་སྟངས་རེད། ད་ག་ནང་བཞིན་གྱི་ཅིག་ཕ་གི་ག་སོ་རེད། ལྷག་པར་དུ་དེང་སང་ད་ཡུ་རོབ་ནང་ལོགས་ལ་སི་རི་ཡ་གི་ཅིག་སྐྱབས་བཅོལ་བ་དང་ཅིག་ཕ་གི་ཁ་ཆེ་གི་མི་རིགས་ཀྱི་སྐྱབས་བཅོལ་མང་པོ་ཞེ་པོ་ཅིག་ཕ་གི་སླེབས་ཡོང་དུས་ཙམ་པ་ཕ་གི་སྔས་མ་ཡིན་ན་ཅིག་སྐྱབས་བཅོལ་བ་ཚོ་ལ་ཡ་ཅིག་སྙིང་རྗེ་བརྩིས་ནས་ཨ་ནི་ཅིག་རོགས་པ་བྱེད་ཨ་བསམ་བསམ་དུ་དེང་སང་ཁོང་ཚོའི་ཞེ་མ་ལོན་ད། ཨེ་འདྲས་ཀྱི་དུས་ཚོད་ཁོ་རང་འགྱུར་བ་ཕྱིན་འདུག་ཨ། བྱས་ཙང་སྤྱི་ཡོངས་ཀྱི་ད་ཅིག་ཕ་གི་རོགས་རམ་ཟེར་བསྡད་མཁན་གྱི་ཚོགས་པ་འདྲ་མིན་ལ་ཡ་དེ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད། བོད་ཕྲུག་ཁྱིམ་སྡེ་ལ་ཡིན་ནའི་ད་སྤུ་གུའི་གྲངས་འབོར་དེ་ཞེ་པོ་ཉུང་འགྲོ་དུས་ཙམ་པ་རོགས་རམ་གནང་མཁན་དེ་ཉུང་འགྲོ་གི་ཡོད་རེད། ད་ཡིན་ནའི་ཅིག་ཞོག་ཅིག་ད་དེ་བོད་ཁྱིམ་གཅིག་པོ་གི་གནས་ཚུལ་ཅིག་མིན་དུས་ཙམ་པ་ཁོ་སྤྱི་ཡོངས་ཀྱི་གནས་བབ་དེ་བྱེད་ཡིན་ན། ད་བྱས་ས་གང་ཡོད་མ་རེད། ད་ང་ཚོ་ཐབས་ཤེས་གཅིག་ག་རེ་ཟེར་ན་ངས་ད་གིན་ཞུས་ཡོད། ང་ད་རེས་ཆེད་མངགས་བཅར་ཡ་དེ་ཐབས་བོད་མི་ཁྲི་ཚོ་ལྔ་ཙམ་ཅིག་བོད་ཕྲུག་ཁྱིམ་སྡེ་གི་འགྲིམས་པའི་སློབ་ཟུར་ཅིག་ཡིན་ན། ད་ང་ཚོ་ནུས་སྟོབས་དེ་འདུག་རེད་བ། ནུས་སྟོབས་དེ་འདུག་ཁོ་ཚོའི་ངོས་ནས་ག་རེ་བྱས་ཐུབ་ཡ་ཡོད་རེད། འདས་པའི་ལོ་50འི་ནང་ལ་ང་ཚོ་ཕྱིའི་རོགས་རམ་ཚོགས་པར་བརྟེན་བྱས་བྱས་བྱུང་བ་རེད། མ་འོངས་པ་ལ་བོད་ཕྲུག་ཁྱིམ་སྡེ་དེ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དགོས་གལ་དེ་དགོས་གལ་མ་ཤར་ན་མ་གཏོགས་བོད་ཕྲུག་ཁྱིམ་སྡེ་བསྡད་དགོས་རེད། དགོས་གལ་ཤར་གྱི་ཡོད་ན་ཆགས་བསྡད་ཡོད་ན་དེ་བར་དོ་ལ་ཡ་ད་སློབ་ཟུར་ཚོའི་ངོས་ནས་ག་རེ་བྱས་ཐུབ་གས། ཕ་མ་རང་ངོས་ཚོའི་ངོས་ནས་ག་རེ་བྱས་ཐུབ་གས། རེད་བ། བོད་ཁྱིམ་ངོས་ནས་ག་རེ་བྱས་ཐུབ་གས། ད་བོད་ཁྱིམ་ངོས་ནས་ཅིག་ད་ཕྱིའི་རོགས་དངུལ་བརྟེན་མ་དགོས་ཐོག་ནས་ཤེས་ཡོན་གྱི་ཐོག་ལ་ད་ཅིག་འདབ་གཤོག་གཉིས་ལྡན་གྱི་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་ནང་བཞིན་གྱི་ཅིག་སྤུས་ཚད་དང་ལྡན་པ་ཅིག་སྤྲད་ཡ་དེ་འགན་དེ་ང་ཚོས་འཁྱེར། ད་འདི་ལ་སྐྱོ་རོགས་དེ་ཕ་མ་ཚོ་རེད། ད་ག་ནང་བཞིན་གྱི་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་སློབ་ཟུར་ཚོ་རེད། བྱས་ནས་གང་ལྟར་ཅིག་ཤུགས་རྒྱག་ཡ་དེ་ཏན་ཏན་འདུག་བསམ་གྱི་འདུག་ང་བཅར་ཡ་རྒྱུ་མཚན་དེ་ད་ལྟ་སློབ་ཟུར་ཚོ་ཐུག་བྱས་ཅིག་ཟེར་བསྡད་ཡ་དེ་ཁོང་ཚོ་ཅིག་ཕ་གི་ང་ཚོ་ཅིག་ཐག་ཉེ་རུ་བཏང་བྱས་བྱས་ང་ཚོའི་གནས་སྟངས་དེ་ཚོའི་ཁོང་ཚོས་ཤེས། ང་ཚོ་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་སློབ་ཕྲུག་སུ་འདྲ་ཅིག་ཡིན་པ་ཡིན་ན་ཞེན་ཁོག་ཞེ་པོ་ཅིག་འདུག་ག་བ་ཅིག་ཐུག་པ་ཡིན་ན་ང་ཅིག་བྱས་ཨ་བསམ་བསམ་འདྲ་ཅིག་ངས་ག་འདྲ་བྱེད་དགོས་ཨ་འདྲ་ཅིག་དེ་ངས་ཅིག་དངོས་གནས་ཅིག་ཁོང་ཚོ་ཅིག་ཁ་ཤས་བྱེད་འདོད་ཡོད་ན་བྱེད་སྟངས་མ་ཤེས་པ་ མ་ཤེས་པ་དང་མགོ་མ་ཚོས་པ་དང་དེ་འདྲས་འདུག་ད་ཁོ་རང་ཚོ་ཆུང་ཆུང་ནས་ཅིག་ཕ་གི་བོད་ཁྱིམ་ཡན་ལག་ཁག་ནང་འཚར་ལོངས་བྱས། བཀའ་དྲིན་ཆེན་པོ་ཡིན་པ་དེ་དངོས་གནས་བསམ་ཤེས་དེ་ཡོད་པ་བྱས། ཨ་ནི་བྱེད་སྟངས་བྱེད་ལུགས་འདྲ་བོ་དེ་མ་ཤེས་པ་བྱས། ཨ་ནི་དེ་ང་ཚོའི་སྤྱི་ཁྱབ་ཡིག་ཚང་ནས་ཡང་འབྲེལ་བ་འདྲ་བོ་དེ་ཡག་པོ་མཐུད་མ་ཐུབ་ན། ཡང་ཅིག་སློབ་ཕྲུག་ཟུར་པ་ཚོ་ལ་ཁག་ཡོད་མ་རེད། རེད་བ། འོ་དེ་འདྲའི་གནས་སྟངས་ཀྱི་ཐོག་ནས་ཡིན་ལ། ཐུབ་བསྟན་ལགས། ད་གལ་སྲིད་ད་ལྟ་ཐུབ་བསྟན་ལགས་རྒྱ་གར་ཕེབས་པ་ནང་བཞིན་བྱས་ནས་ད་ད་རིང་ཕེབས་པ་ཙམ་གཅིག་པོ་མ་རེད། སྤྱིར་བཏང་ནས་ད་ཅིག་བོད་ བོད་ཕྲུག་ཁྱིམ་སྡེ་ཁང་གི་ཅིག་དབུ་འཛིན་གྱི་ད་ཅིག་རིམ་པས་ཀྱི་བར་ན་ད་མ་འོངས་པ་ལ་དེའི་ཐོག་ལ་ཡང་ཅིག་ཤུགས་སྐྱོན་དགོས་བྱེད་དགོས་རེད། གལ་སྲིད་སློབ་ཟུར་བ་ཅིག་གང་རུང་ཅིག་གི་བར་ན་ད་ང་ཡང་ད་ལྟ་བར་དུ་བས་དངོས་གནས་ཅིག་བོད་ཕྲུག་ཁྱིམ་སྡེ་ཡི་ང་ཅིག་གསོ་སྐྱོང་དེ་འདྲའི་གང་ཅིའི་ཐོག་ལ་ཡང་ད་ལུས་སེམས་གང་ཅིའི་ཐོག་ལ་གསོ་སྐྱོང་གནང་བ་རེད། ད་ངས་མ་འོངས་པ་ང་ཕར་ཅིག་ལན་ཅིག་ཕར་ཅིག་གི་བཀའ་དྲིན་ཅིག་བྱེད་ཐུབ་བྱེད་ཀྱི་ཡིན་བསམ་པའི་བྱེད་ཀྱི་ཡིན། ཡིན་ནའི་ང་བྱེད་སྟངས་རེ་ཤེས་ཀྱི་མི་འདུག་དཔལ་འབྱོར་གྱི་ཐོག་ནས་ངས་ཕར་ག་རེ་བྱེད་ཐུབ་ཀྱི་རེད། ཨ་ནི་གལ་སྲིད་ཅིག་ད་དཔེར་ན་སྤུ་གུ་ག་ཚོད་རེ་ཅིག་ལ་ཅིག་སྤུ་གུ་གཅིག་ལ་བར་ན་ཅིག་རོགས་རམ་དགོས་ངེས་ཅིག་འདི་ཤེས་ཡོན་གྱི་གོ་སྐབས་ཡིན་ན་ད་ག་འདྲ་ག་ཚོད་རེ་བྱེད་ཐུབ་ཀྱི་རེད་བསམ་པ་དེ་འདྲའི་གི་ད་ཅིག་དྲི་བ་འདི་འདྲ་ཅིག་ད་དཔེར་ན་ཅིག་ཐུབ་བསྟན་ལགས་ཡིན་ན་ད་སྤྱིར་བཏང་སུ་ལ་བོད་ཕྲུག་ཁྱིམ་སྡེ་ཁང་གི་ལས་ཁུངས་ལ་ཡང་དེ་འདྲའི་དྲི་བ་ཅིག་ཕུལ་བ་ཡིན་ན་དེ་བཀའ་ལན་རེ་ག་རེ་གནང་གི་རེད། སྤྱིར་བཏང་ནས་ང་ཚོའི་ད་ལྟ་བོད་ཕྲུག་ཁྱིམ་སྡེ་གི་སྤྱི་ཡོངས་ཀྱི་ལོ་རེའི་གི་ཅིག་རྒྱུན་གྲོན་ཅིག་ཡོད་རེད་བ། ད་ཅིག་ལས་འཆར་ཁག་མིན་པ། རྒྱུན་གྲོན་དེ་གི་ཡོང་ཁུངས་ཅིག་ཡོད་རེད་བ། ད་ལྟ་ཡོང་ཁུངས་དེ་བརྒྱ་ཆ་24་25་ཅིག་ང་རང་ཚོ་བོད་པ་རང་ངོས་ནས་ཡོང་གི་ཡོད་རེད། ད་དེ་ཕ་མའི་གི་སློབ་ཡོན་ཐོག་ནས་རེད། སློབ་ཟུར་ཚོགས་པ་ཚོ་ནས་རེད། བྱས་ཙང་འདི་ལོ་གཅིག་གཉིས་ཀྱི་སྔོན་ལ་ཡ་ཕལ་ཆེར་བརྒྱ་ཆ་18་17་འདྲ་བསྡད་ཀྱི་འདུག་ད་ཏོག་ཙམ་ཡ་ཕྲན་བུ་ཕྲན་བུ་ཡ་འཕར་ཡོང་གི་འདུག་དེ་ཟེར་དུས་ཙམ་པ་ང་ཚོའི་ཕ་མ་ཚོ་རེད། ད་ག་ནང་བཞིན་སློབ་ཟུར་ཚོ་རེད། ཅིག་ཕ་གིའི་ག་སོ་ཅིག་སྤུ་གུ་སྦྱིན་བདག་བྱེད་ཡ་བཟོ་འདྲ་བོ། ཡང་ན་སློབ་ཡོན་འཇལ་ཡ་བཟོ་འདྲ་བོ་དེ་ཚོ་མང་རུ་མང་རུ་འགྲོ་གི་ཡོད་པ་ཅིག་རེད་ཤག་རེད་བ། ད་ང་ཚོ་གལ་སྲིད་ད་ལྟ་ང་ཚོ་ལ་ཡ་གནད་འགག་ཆེ་ཤོས་འདྲ་བོ་ཅིག་ད་སློབ་ཟུར་ཚོ་ཡིན་ནའི་རེད། གཞན་པ་བོད་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་ཅིག་ཕ་གིའི་ལྷག་པར་དུ་ཅིག་ད་ནུབ་ཕྱོགས་འབྱོར་ལྡན་ནང་ལ་བཞུགས་མཁན་ཚོ་གིས་ཅིག་ང་རང་ཚོ་བོད་པའི་སྤུ་གུ་བོད་པ་རང་གིས་སྦྱིན་བདག་བྱེད་ཐུབ་ཡ། དེ་འདྲས་ཅིག་མི་བཟུང་བ་ཡིན་ན། ཨ་ནི་ཡང་ང་ཚོ་ཕ་གི་ལ་ཡང་འབྲེལ་བ་གནང་བ་ཡིན་ན་ང་ཚོས་ཅིག་སྤུ་གུ་ཕ་གི་ཅིག་ལོ་རྒྱུས་ཕར་སྤྲད་ཡ་རེད། དེ་ཚོ་ཞུ་ཐུབ་ཀྱི་རེད་བ། ད་ལྟ་ང་ཚོའི་གི་སློབ་ཡོན་སྦྱིན་བདག་བྱེད་མཁན་ཚོ་ལ་ཡ་ཨ་ནི་ཨ་རིའི་ཌོ་ལར་40་རེ་ཅིག་ཟླ་རེ་ལ་ཡ་གནང་རོགས་བྱས་ཞུ་གི་ཡོད་རེད། འདི་བྱུང་པ་ཡིན་ན་ཨ་ནི་སྤུ་གུའི་གི་འགྲོ་སོང་ག་ལ་གང་འཚམ་ཅིག་ཕར་ཐོན་ཐུབ་ཡོང་གི་ཡོད་རེད། ཡང་ཁ་ཤས་ཡང་སྦྱིན་བདག་བྱེད་འདོད་ཡོད་པ་ཅིག་ལ་ཡང་ཅིག་ད་ང་ཌོ་ལར་40་དེ་ཏོག་ཙམ་མང་དྲགས་ཀྱི་འདུག་20་ཙམ་ན་འགྲིག་གི་རེད་པས་ཟེར་ཡ་དེ་འདྲ་ག་རེ་གནང་བ་དེ་ཚང་སོ་སོའི་བློས་བྱས་རང་རེད། ད་དེ་ང་ཚོ་རྒྱུན་གྲོན་ལ་ཕན་གྱི་ཡོད་རེད། སྤུ་གུ་གི་སྦྱིན་བདག་ཅིག་སྤུ་གུ་གཅིག་ལ་སྦྱིན་བདག་བྱས་པ་ཡིན་ན། ད་དེ་མ་ཡིན་པའི་གི་ཡང་ང་ཚོ་ལས་འཆར་མང་པོ་ཡོད་རེད། ལོ་འཁོར་གཅིག་ནང་ལོགས་ལ་ཡ་གཅིག་ཕ་གི་འཛིན་ཁང་ཉམས་གསོ་བྱེད་དགོས་ཡ་སོགས། ཁྱིམ་ཚང་ཉམས་གསོ་བྱེད་དགོས་ཡ་སོགས་འདྲ་བོ་ཡང་གཅིག་དེ་འདྲའི་ལས་འཆར་མང་པོ་ཡོད་རེད། དེ་ཚོ་ཡོད་པ་ཡིན་ན་ང་ཚོ་ལོ་གཅིག་གི་ནང་ལོགས་ལ་ཡ་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་འཛིན་སྐྱོང་འཕེལ་རྒྱས་ཚོགས་འདུ་ཞེས་བྱས་བོད་ཕྲུག་ཁྱིམ་སྡེའི་ཡན་ལག་ཁག་གི་སློབ་སྤྱི་ཚོ་དང་ངེས་སྟོན་པ་ཚོ་དང་ཨ་ནི་སྤྱི་ཁྱབ་ཡིག་ཚང་གི་མཛད་གཙོ་ཚང་མ་ལོ་ང་ཚོ་ལོ་གཅིག་ལ་ཚོགས་འདུ་གཅིག་ཚོགས་ཀྱི་རེད། དེའི་ནང་ད་ལོ་དུས་སང་ད་ང་ཚོ་སྤྱི་ཟླ་2་པའི་གི་ཏ་རིག་2་ནས་ང་ཚོས་འགོ་བཙུགས་ཡ་ཡིན། མ་གི་ལྡི་ལི་ཆ་ཚང་ཚོགས་ཀྱི་རེད། ད་2018་ཀྱི་ད་འཆར་གཞི་ཁག་ཅིག་ཡོད་རེད་བ། རྒྱུན་གྲོན་ཁག་རེད། ད་ག་ནང་བཞིན་གྱི་ལས་འཆར་ཁག་འདི་གྱད་དེ་འདིའི་ནང་ལ་ཡ་སྤུངས་ཡོང་གི་རེད། སྤུངས་ནས་ཨ་ནི་ཕ་གི་དབྱེ་བསལ་བྱས། ཨ་ནི་ཅིག་གི་ཛ་དྲག་ག་རེ་ག་རེ་དང་ཨ་ནི་རྒྱུན་གྲོན་མ་ཡིན་པ་ཡིན་ན་ཨ་ནི་ལས་འཆར་འདི་ད་དུ་བ་ཅིག་ལ་སུ་གཅིག་གིས་གཅིག་སྦྱིན་བདག་བྱེད་ཀྱི་ཡིན་གཅིག་གཅིག་བྱེད་ཀྱི་ཡིན་ཟེར་ན་ཡང་དེ་ཚོའི་ཐོག་ལ་བཏང་ཡས་ཁོ་རང་ཚོ་ལ་ཕར་ཆ་ཚང་ཅིག་འཆར་གཞི་ཆ་ཚང་མར་ཕུལ་ཡོང་གི་རེད། ལགས་སོ། ཐུབ་བསྟན་ལགས། ད་ཁྱོད་སྐར་མ་2་མན་ཙམ་ཞིག་ལས་མི་འདུག་བྱས་ཙང་ངས་དེ་རིང་ངས་ཐུབ་བསྟན་ལགས་དེ་གོ་སྐབས་དེ་བཟུང་བྱས་ནས་ཐུབ་བསྟན་ལགས་གོ་སྐབས་ཅིག་ཕར་ཅིག་ཕུལ་བྱས་ནས་གལ་སྲིད་ཨ་ནི་ད་ང་ཚོ་ཅིག་པའི་བརྙན་འཕྲིན་དེ་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཚོ་གི་འདི་ཐོག་ལ་ཡ་ད་ཅིག་གི་ནམ་རྒྱུན་ནས་གོ་བདེ་བ་དེ་འདྲ་དེ་མ་གཏོགས་ཅིག་གི་གནས་ཚུལ་མ་མཁྱེན་པ་མང་པོ་ཡོང་སྲིད་རེད། ཨ་ནི་ངས་གོ་སྐབས་དེ་ཕུལ་བྱས་ནས་ཐུབ་བསྟན་ལགས་ཀྱིས་ད་ཅིག་གི་ཨ་ནི་ད་DCB་གི་རེད་བ། ད་བོད་ཕྲུག་ཁྱིམ་སྡེ་ཁང་གི་གནས་སྟངས་དེ་དེ་འདྲ་དེ་འདྲ་ཅིག་ཡིན་ཟེར་ཏེ་ཨ་ནི་ཅིག་གི་ད་གལ་སྲིད་ཅིག་བོད་པས་བོད་པ་ལ་ཡ་ཅིག་གི་ད་གོ་སོ་རེད། ད་མ་འོངས་པ་ལ་སོ་སོའི་རྐང་པའི་སྒང་ལངས་ཡ་གི་དཔེར་ན་ཅིག་སྲིད་སྐྱོང་གི་ད་དཔེར་ན་ཁོང་ཚོས་རང་ཁ་རང་གསོ་དངོས་གནས་བྱེད་ཡ་གི་ཐོག་ལ་ཡ་རྣམ་པ་ཚོས་ཕྱར་གྲུ་མཉམ་འདེགས་དེ་འདྲ་ཅིག་གནང་རོགས་གནང་ཞུ་དེ་འདྲའི་གོ་སྐབས་ཅིག་ངས་ཕུལ་བྱས་ད་མདོར་བསྡུས་ཅིག་གསུངས་དང་། ད་ངས་བསམ་ཞེ་པོ་ཅིག་གས་དྲན་གྱི་མི་འདུག་ཡིན་ནའི་ཅིག་ད་ང་ད་ལྟ་དེ་བོད་ཁྱིམ་ལ་ཕ་གིའི་ལོ་ལྟར་རེ་བཞིན་ཅིག་ད་བྱང་ཨ་རི་རེད། ཨ་ནི་དུ་བ་ཅིག་ནུབ་ཕྱོགས་རྒྱལ་ཁབ་ཁག་ཕ་མ་ཚོ་གིས་སོ་སོའི་བུ་ཕྲུག་ཕ་གིའི་དབྱར་ཁའི་གུང་སེང་སྐབས་ལ་ཡ་བདུན་ཕྲག་6་རིང་ལ་ཡ་བཏང་གི་ཡོད་རེད། ཐུགས་འདོད་བྱས་བྱས། འདི་ད་ལོ་ཆ་བཞག་ན་སློབ་ཕྲུག་ས་90་ཙམ་སླེབས་སོང་། འདི་ལས་འཆར་དེའི་ནང་ལོགས་ལ་ཡ་ད་ནུབ་ཕྱོགས་ཁག་ནས་ཕ་མ་ཚོས་ག་ཚད་མང་མང་བཏང་ཐུབ་པ་ཡིན་ན་དེ་ཏན་ཏན་ཕན་ཐོགས་འདུག་བྱས་ཙང་འདི་འདྲས་ངས་འབོད་སྐུལ་ཅིག་ཞུས་ན་བསམ་ཞིག་རེད་བ། མཐའ་མ་འདི་ལ་ཡན་ལགས། ལགས་ལགས་སོ། ཐུབ་བསྟན་ལགས། ད་ངས་དེ་གོ་སྐབས་དེ་ཕུལ་ནང་བཞིན་གྱི་ཐུབ་བསྟན་ལགས་ཀྱིས་ད་ལྟ་དགོངས་ཚུལ་ཐུང་ཐུང་ཅིག་གསུངས་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་ཡང་གཅིག་གི་མ་འོངས་པ་ལ་ཡང་དེ་འདྲའི་ཡང་གཅིག་གི་ང་ཚོའི་གོ་སྐབས་ཅིག་རག་པ་ཡིན་ན་ཡང་དེ་འདྲའི་གི་གཅིག་གི་གོ་སྐབས་ཅིག་ང་ཚོས་ཕར་ཕུལ་ཐུབ་པ་བྱེད་ཀྱི་ཡིན། ཨ་ནི་དེ་འདྲའི་གཅིག་གི་ཁྱེད་རང་དེ་བས་དངོས་སུ་དེ་ཕེབས་ནས་ཨ་ནི་ངོས་ནས་ང་རང་ཡིན་ནའི་དགའ་པོ་ཞེ་དྲག་བྱུང་། ཨ་ནི་དེ་གོ་སྐབས་རག་པ་ནང་བཞིན་བྱས་ནས་ད་རྡ་ས་བོད་ཁྱིམ་སྐོར་ལ་ཡང་བཀའ་འདྲི་ཁ་ཤས་ཞུ་དུས་རྩ་བའི་ངས་ཁ་སང་ཞལ་པར་ཐོག་ལ་རོབ་ཙམ་ཞིག་བྱས་ནས་དཔེར་ན་ང་དེ་ཏི་སི་བི་ལ་ཡང་རྡ་ས་བོད་ཕྲུག་ཁྱིམ་སྡེ་ཁང་ལ་ཡང་76་ཕྱི་ཟླ་6་པ་ནས་བྱས་བྱས་77་གྱི་7་པ་བར་དུ་ཡི་གེ་ལོ་གཅིག་ལོ་གཅིག་ལས་ཀ་བྱས་པའི་སྐབས་ཅིག་རྗེ་བཙུན་པདྨ་ལགས་ཀྱིས་ང་དེ་ལོ་ང་དེ་གཅིག་ཕ་གིའི་སློབ་སྤྱིའི་འགན་བཟོ་འདྲ་ཅིག་གི་ད་སློབ་སྤྱི་ཟེར་མིང་དེ་གས་མ་དེ་འདྲ་གནང་སྟེ་ལོ་གཅིག་ཙམ་ཉེ་དུ་ཞུས་པ་ཡིན། དགའ་པོ་ཞེ་དྲག་བྱུང་། ཡིན་ནའི་ང་ཡང་ཅིག་ཏི་སི་བི་ལ་བ་ག་དུས་ནས་ཅིག་ང་ཕ་གིའི་ཆ་ཤས་ཅིག་ཡིན་བསམ་པའི་བསམ་བློ་དེ་འདྲ་ཞིག་ཡོད། ཐུབ་བསྟན་ལགས་དེ་འདྲ་ཅིག་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ལོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་ལྷན་རྒྱས་ལ་ཡང་ཕྲན་གྱིས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུབ་བསྟན་ལགས་བསྐྱར་དུ་ཐུགས་རྗེ་ཆེ། ཐུགས་རྗེ་གནང་།